ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། འགྲོ། འགྲོ་འགྲོ་འགྲོ་བྱས་ན་འགྲོ། རང་རང་སོ་སོ་སོའི་ཤི་བའི་གནས་ལ་འགྲོ། Mic test, mic test, hello, hello. ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་རྡ་རམ་ས་ལ་ལ་འདུག་ཡོད། ཨ་ནི་ངེད་ཀྱི་བསྡད་ས་འདི་ཁ་སང་དོ་དེ་ལ་བསྡད་ཡིན་པ། ད་ལྟ་Redeem Homestay། ཨ་ནི་ཁོང་ཚོ་བར་ལ་ཀེ་ཧྥེ་བྱས། ཨ་ནི་སྒང་ལ་ཧོམ་སི་ཊེ། ཨ་ནི་ཁོང་ཚོ་གི་ཁྱོན་བསྡོམས་ད་ལྟ་རུམ་གཉིས་འདུག་ར་བ། གཅིག་ནང་ལོགས་ལ་འདུག་ཕེ་མི་ལི་རུམ་འདྲ་བོ་རེད། ནང་མི་སླེབས་པ་ཡིན་ན་ལས་བར་ལ་ད་ལྟ་ཉལ་ས་མི་གསུམ་ཤོང་ས་ཞིག་འདུག་དེ་ལ་ཕལ་ཆེར་མི་གསུམ་ཤོང་ས་རེད་བ། མཚན་ཞིག་དེ་ལ་བསྡད་ཡིན་པ། ཨ་ནི་ད་ང་དེ་ལ་སླེབས་དགོས་པའི་རྒྱུ་མཚན་གཙོ་བོ་གཅིག་དེ། ཨ་ནི་རྣམ་པ་ཚོ་དེ་གཟིགས་པ་ན་པར་དེ་ལ་ཡོད་རེད། ད་ལྟ་ང་ཚོའི་གི་ད་ལྟ་Open Talk with Gyalpo Production། ད་འདི་ང་མཉམ་དུ་ལ་ད་ངེད་ཀྱི་ལོ་གསུམ་གྱི་ནང་ལོགས་ལ་ང་རང་གི་ག་རེ་ཤེས་མགྱོགས། ང་རང་གི་ག་རེ་ཉམས་མྱོང་བསགས་མགྱོགས། ཨ་ནི་ང་རང་གི་ག་རེ་གཅིག་གི་སྦྱང་མགྱོགས་བརྗོད་རོགས། འདི་ངེད་ཀྱི་ཨ་ནི་རིན་མེད་ཐོག་ནས་བེད་ཁོ་ར་ཨ་ནི་འདུག་བྱས་ནས་རྣམ་པ་ཚོ་ལ་བསླབ་ཡ་ཡིན་རོ། བསླབ་ཡ་ཡིན་མིན་ཨ་ནི་མཉམ་དུ་བསྡད་བྱས་ནས་ཨ་ནི་ང་ཚོ་Open Talk རེད། ད་འདི་དམིགས་བསལ་གྱི་འཛིན་གྲྭ་ཚོགས་འདི་འདྲ་གལ་དགོས་ཀྱི་མ་རེད་རོ། ང་ཚོ་ཚང་མ་འདུག་རུག་རུག་བྱས་ནས་བསྡད། ཨ་ནི་སོ་སོ་གི་དཀའ་ངལ་འདི་བཤད། ཨ་ནི་དྲི་བ་ཡོད་ན་ཕར་ཚུར་དྲི་བ་བསྐུར། ང་རང་གི་ཉམས་མྱོང་འདི་མར་བཤད་འདུག་བྱས་ནས་བྱས་རེད་རོ། སོང་ཙང་ཨ་ནི་ད་ལན་གྱི་ང་ཚོ་གི་འདི་ཚོགས་ཡ་འདི་གི་སྦྱིན་བདག་འདི་ང་ཚོ་གི་Redeem Cafe ཁོ་རང་ཚོ་རེད། ས་ཆ་འདི་ཁོ་རང་ཚོ་ལ་རེད། ཀེ་ཧྥེ་ཝལ་ཀེ་ཧྥེ་ཅིག་ཡོད་རེད། ད་ག་རང་རེད། ཨ་ནི་ཁོ་རང་ཚོ་འདི་གི་ནང་ལོགས་ལ་ཨ་ནི་ཅིག་ད་ཀོ་ཧྥི་དང་ཨ་ནི་ཟ་ཡ་རིགས་ཆ་ཚང་ཅིག་ཁོ་རང་ཚོ་གི་ད་ལྟ་སྦྱིན་བདག་བྱེད་བསྡད་ཡོད་རེད། སོང་ཙང་ངེད་ཀྱི་དང་པོ་དེ་ལ་Redeem Cafe ཨ་ནི་གི་ཨོ་ནར་ཨ་ནི་དོན་གྲུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན་རོ། སོང་ཙང་ད་ངེད་ཀྱི་འདི་ད་ལན་དང་པོ་ཅིག་བྱས་རེད། དང་པོ་འདི་ག་འདྲས་འགྲོ་འདོད་ལྟ་ཡ་བྱས། ཨ་ནི་མ་འོངས་པ་འདི་ལས་ཏིས་ཅིག་ཆེ་བཟོས་ཀྱི་འཆར་གཞི་ཡོད་རོ། ཡང་རྣམ་པ་ཚོ་སེམས་ཁྲལ་བྱེད་དགོས་མ་རེད། འདི་དང་པོ་ད་first and last མ་རེད་རོ། མ་འོངས་པ་ཡིན་ནའི་ངེད་ཀྱི་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་འཆར་གཞི་ཡོད། ཨ་ནི་ང་རང་གི་ག་རེ་ཅིག་གི་ཉམས་མྱོང་བསགས་ཡོད། ང་རང་གི་ག་རེ་སྦྱང་རྒྱུ་ཡོད་རོ། འདི་ངས་རྣམ་པ་ཚོ་ལ་འདུག་སེ་ལབ་པའི་གི་འཆར་གཞི་འདྲ་བོ་ཅིག་ཡོད་རོ། ཨ་ནི་ད་ལྟ་ཡ་ད་དེ་རིང་ག་ཚོད་སླེབས་འདུག་སྤྱིར་བཏང་ང་ཚོ་གི་མི་ཁྱོན་བསྡོམས་10ཅིག་ང་ཚོ་གི་འདུག་སེ་བྱས་བཞག་ཡོད་རོ། ཨ་ནི་ད་མི་གཉིས་གསུམ་བཞི་ག་ཚོད་སླེབས་པ་ཡིན་ནའི་ང་ཚོ་གི་ད་ཅིག་ཆུ་ཚོད་1རིང་ག་ལ་ཨ་ནི་འདུག་ཚང་མ་མཉམ་དུ་བསྡད་བྱས་ནས་ཨ་ནི་ཕར་ཚུར་ངོ་ཤེས་བཏང་ཡ་དང་ད་ག་ནང་བཞིན་གྱི་སྐད་ཆ་བཤད་ཡ་དང་ཨ་ནི་YouTube གི་ཁོ་རང་གི་སྒང་ལ་འདུག་སྐད་ཆ་བཤད་ཡ་འདུག་བྱས་ཡོད་རོ། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་དེ་རིང་གི་བརྙན་ཐུང་འདི་མུ་མཐུད་གཟིགས་རོགས་བྱེད་རོགས། ད་ལྟ་ཞོགས་པའི་ཆུ་ཚོད་10དང་ཕྱེད་ཀ་རེད་ཤག་རོགས། ང་ར་ཏིས་ད་ལྟ་གྲ་སྒྲིག་བྱེད་ཁ་ཤས་ཅིག་ཡོད་རོགས། འདི་གྲ་སྒྲིག་བྱེད་ཡིན་རོགས། པོ་སི་ཊར་འདི་འདྲ་བཟོས་ཡིན་རོགས། རེད། འདི་ཆ་ཚང་ཞིག་ད་ལྟ་ངེད་ཀྱིས་ཚང་ཞིག་ཡོད་རེད། འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་བཤད་མ་ཐུབ་ན་འགྲོ། སྨུག་པ་འདི་ནང་ལ་མ་ཐིམ་འགྲོ། ཨོ་ཁེ། ད་ང་ཚོ་ད་དེ་ད་ལྟ་ང་ཚོ་གི་སེ་ཤན་འདི་འདུག་སེ་འགོ་བཙུགས་པ་ཡིན་རོ། ཨ་ནི་འདི་ཆ་ས་ག་རེ་འདི་གཅིག་ཟིན་མ། ཨ་ནི་འདི་མཉམ་དུ་འདི་འཇུ། མཉམ་དུ་འཇུ་བར་ལས་ཅང་། ཨ་ནི་འདི་ད་ངས་འདི་ནང་ལ་སེ་ཤན་འགྲོ་རྗེས་འདི་འགྲོ་རེད་ད། ད་ངས་ཅིག་YouTube ཇར་ནི་དེ་ཁྱེད་རང་ཚོ་ཧ་གོ་རོ། ལོ་གསུམ་དང་ཕྱེད་ཀ་སྔོན་ནས་འགོ་བཙུགས་རེད། ནི་འགོ་བཙུགས་སྟངས་འདི་ཁྱེད་རང་ཚོ་ནང་བཞིན་རང་རེད། ཅ་ལག་རྫིག་པོ་འགྲོ་དང་ནི་མེད་ཨ། ཕོན་རང་གི་འགོ་བཙུགས་ད་སོ་སོ་གཙོ་བོ་འདི་རེད་ཤག་ད། སོ་སོ་དངོས་གནས་ཀྱི་བྱེད་ཀྱི་ཅིག་ཡོད་པ་ཡིན་ན་ལན་ད། ཨ་ནི་ད་འདི་ལ་ལས་ཀ་ཚང་མ་འགྲོ་གི་བསམ་འདུག་YouTube གཅིག་པོ་མ་རེད་རོ། ཇར་ནི་ག་འདྲས་ཡིན་ནི་སློབ་སྦྱོང་སྦྱང་ཡིན་ན་རེད་ད། ཅིག་གི་ག་རེ་བྱས་ཡིན་ནི་ཚང་མ་འགྲོ་གི་བསམ་གི་འདུག་རོ། ད་ངས་ཇར་ནི་ད་དེ་འདྲ་འདུག་ལོ་གསུམ་ཕྱེད་ཀ་སྔོན་འགོ་བཙུགས་རེད། ད་ལྟ་བར་དུ་གནས་ཡོད་ད། འདི་གནས་ག་འདྲས་གནས་ཡོད་ལབ་ན་ང་ཚོ་གི་ཀོན་སི་སི་ཊེན་ཊི་ལབ་ཡོད་དོ། ཅིག་དེ་རིང་བཟོས་སང་ཉིན་དྲན་པ་བརྗེད་བཞག་མ་རོ། མུ་མཐུད་ནས་འགྲོ་ཡ་ཞིག་འདུག་ད་འདི་ཀོན་སི་ཊེན་ཊི་ད་འདི་ཆ་ཚང་ཞིག་ལས་ཀ་ཚང་མ་འདི་འགྲོ་ག་རེ། ལས་ཀ་ཆ་ཚང་འགྲོ་ད་དེ་ཚོ་ཡུ་ཊུབ་བྱ་དུས་འདི་ག་ཡུ་ཊུབ་ད་ལྟ་ད་ང་ཚོ་ཡུ་ཊུབ་སྐད་ཆ་བཤད་དགོས་རེད་བ། སོ་སོ་ལས་ཀ་ག་རེ་ཡིན་ནའི་ཀོན་སི་ཊེན་སི་ཀོན་སི་ཊེན་སི་ལབ་རེད་བ། མུ་མཐུད་ནས་བྱས་ད་ཨ་ནི་གཅིག་གི་སེམས་ཤུགས་མ་ཆག་འགྲོ་ཡ་ཞིག་འདུག་འདི་དཔེ་གལ་ཆེན་པོ་མཐོང་འདུག་ད་འདི་ཨ་ནི་ཐམ་ནེལ་བཟོ་དུས་སྐབས་སུ་ང་ཚོ་གི་ཀ་ལར་ལ་ལྟ་དགོས་རེད་ད། དཔེར་ན་ཁྱོད་རང་གི་ཐམ་ནེལ་སྒང་ལ་ཡི་གེ་འདྲ་མི་འདྲ་ཚ་རུ་ཚ་རུ་མང་པོ་ཞེ་དྲག་བྲིས་ཡོད་མ་རེད། ཐམ་ནེལ་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་ད་ཅིག་གི་ག་ལབ་དགོས་རེད་ད། དེ་རིང་ཁྱོད་རང་པིག་ནིག་འདྲ་བོ་ཅིག་འགྲོ་བ་ཡིན་ན་ཨ་ནི་ཅིག་ཊའི་ཊལ་དང་ཐམ་ནེལ་གྱི་ཡི་གེ་ཞིག་ལོགས་ཀ་དགོས་རེད་ད། གཅིག་པ་ཡིན་ན་འབྲེལ་བ་ཡོད་མ་རེད། ཐམ་ནེལ་གྱི་ལས་ཀ་བྱེད་ཐུབ་མ་རེད། ཊའི་ཊལ་ལ་དཔེར་ན་after long time, after ག་རེ་unlove picnic འདྲ་བོ་བྲིས་རོགས། ཐམ་ནེལ་ལ་ཡང་ཁྱོད་རང་གི་ཏིས་ཅིག་ག་འདྲ་བོ་ལབ་ན་ཏིས་ཅིག་ག་ལབ་མི་གི་ཐམ་ནེལ་ལ་ལྟ་བ་ཙམ་གྱིས་ཀི་ལིག་བྱེད་ཡ་རེད་ཡོད། འོ་དེ་འདྲའི་ཊའིབ་འདྲ་བོ་ཅིག་ཁྱོད་རང་གི་ཐམ་ནེལ་བཟོ་ཐུབ་ཡོད་ཐབས་ཤིག་ཨ་ནི་གཅིག་ག་ལ་ཐམ་ནེལ་བཟོ་དུས་སྐབས་སུ་ལ་ཁྱོད་རང་གི་པར་ཅིག་འདུག་ཨ། འོ་འདི་PNG་ཕ་ཡིལ་ལ་བཟོ་ཐུབ་ན་ཡག་པོ་རེད། PNG་ཕ་ཡིལ། PNG་ཕ་ཡིལ་ལ་ང་ཚོ་བེག་གྷ་རའུན་ཌི་ཆ་ཚང་ཞིག་བརླག་གི་འདུག་ཨ། འོ་འདི་བཟོས་ཏེ་ཡང་ཁྱོད་རང་གུ་གུལ་ནང་ཕྱིན་པ་ཡིན་ན་གུ་གུལ་ནང་ལ་remove background ལབ་ཡ་ཅིག་ཡོད་རེད། འདི་ཁོ་རང་མནན་པ་ཡིན་ན་ཁོ་རང་ཨོ་ཊོ་མེ་ཊིག་ཁྱོད་རང་གི་བེག་གྷ་རའུན་ཌི་ཚང་མ་མེད་པ་བཟོས་ཡོད་རེད། ཁྱོད་རང་པར་དཔེར་ན་དེ་འདྲ་བསྡད་ཡོད་ན་ཨ་ནི་ཁྱོད་རང་གི་བེག་གྷ་རའུན་ཌི་ལ་ག་རེ་བཞག་ཤག་བེག་གྷ་རའུན་ཌི་ལ་ཁྱོད་རང་གི་སིན་པར་བཞག་ན་འགྲིག་གི་རེད། ཚོང་ཁང་ཟ་ཁང་པར་ག་རེ་བཞག་ན་འགྲིག་གི་རེད། འོ་འདི་བཞག་ཚར་རོ། ཨ་ནི་འདི་སྒང་ལ་ཡི་གེ་བྲིས་རོགས། ཡི་གེ་བྲིས་རྒྱུ་དེ་གཅིག་ཡི་གེ་ཡང་ཚ་རུ་ཚ་རུ་མང་པོ་མེད་རྒྱུ་གཅིག་ཡི་གེ་པོན་ཊི་ང་ཚོ་ལྟད་མོ་ལྟ་མཁན་གྱི་སའི་ཀོ་ལོ་ཇི་ཀལ་གེམ་རྩེ་ཡ་དང་། དཔེར་ན་ང་ཚོ་གི་10 ways to ག་ལབ་དགོས་ད་10 ways to improve your English འདྲ་བོ་ལབ་པ་ཡིན་ན། འདི་སྒང་ལ་ཡང་ཚིག་བྲིས་སྟངས་བྱོས་རོགས། 10 awesome ways to ལ་ཚིག་གི་རྩེད་མོ་རྩེ་ཡ་ཡོད་རེད་ད། རེད་བ། ཚིག་གི་མི་སའི་ཀོ་ལོ་ཇི་ལ་ཏིས་ཅིག་འགྱུར་བ་བཏང་ཡ་བྱོས། འོ་དེ་འདྲའི་འདྲ་བོ་ཅིག་ད་ཐམ་ནེལ་འདི་ད་ངེད་ཀྱིས་ད་དཔེ་གལ་ཆེན་པོ་མཐོང་འདུག་ངེད་ཀྱིས་ད་ལྟ་བར་དུ་བི་ཌིའོ་བཟོ་རྒྱུའི་ནང་ལོགས་ནས་ཐམ་ནེལ་ཕལ་ཆེར་བཅད་ཆད་མེད་ལ་འགྲིག་གོ། ཐམ་ནེལ་ག་དུས་ནས་བཟོ་གི་ཡོད། ཨ་ནི་མཚམས་མཚམས་ཡང་ཀི་ལིག་བེཊ་ཀི་ལིག་བེཊ་ལབ་ཡ་ཅིག་ཡོད་རེད་ད། ཀི་ལིག་བེཊ་ཧ་གོ་ཡོད་ག་ལ། ཧ་གོ་ཡོད། དཔེར་ན་ཀི་ལིག་བེཊ་ལ་འདི་འདྲ་ལབ་དགོས་རེད་ད། དཔེར་ན་ཁྱོད་རང་གི་པིག་ནིག་འགྲོ་རེད་ད། དེ་ལ་ཁྱོད་རང་གི་ཆར་པ་རྒྱག་ཡོད་མ་རེད་ད། ངས་ཁྱོད་རང་གི་ད་ཆར་པ་རྒྱག་རྒྱུ་ཐམ་ནེལ་ལ་ཆར་པ་རྒྱག་རྒྱུ་ཉག་རྒྱུ་འགྲོ་འདྲ་བྱ་རེད། ཡིན་ནའི་བི་ཌིའོ་ནང་ལོགས་ལྟ་དུས་ཀོན་ཊེན་ཊི་དེ་འདྲ་ཡོད་མ་རེད། ད་མི་ལ་མགོ་སྐོར་གཡོག་ཡ་ལབ་ཡ་ཡོད་རེད། འདི་གིས་མི་ཏིས་ཅིག་མགོ་སྐོར་གཡོག་ཐུབ་རེད། ཁྱོད་རང་གནས་སྐབས་རིང་ལ་ཁྱོད་རང་བིའུ་འཕར་གྱི་རེད་ད། ཡིན་ནའི་ལོང་ཊརམ་ལ་ཁྱོད་རང་གི་ལྟད་མོ་ལྟ་མཁན་ལ་མགོ་སྐོར་གཡོག་ཡོད་རེད། རེད་བ། ཊ་རསི་ཊི་གེན་བྱེད་ཐུབ་མ་རེད་ལྟད་མོ་ལྟ་མཁན། དཔེར་ན་ང་ཚོ་ཐམ་ནེལ་ད་སྤྱིར་བཏང་དེ་ཀི་ལིག་བེཊ་བཟོ་གི་ཡོད་རེད་ད། ཡུ་ཊུབ་པར་ཨེས་ག་རེ་ཨེས་ཕེ་མི་ལི་ལབ་ཡ་ཅིག་ཡོད། ཨེས་ཕེ་མི་ལི། ཨོ། ཁོང་ཚོ་གིས་ཀི་ལིག་བེཊ་བེད་སྤྱོད་བྱེད་ཀྱི་རེད། དཔེར་ན་ཁོང་ཚོ་གིས་ག་རེ། This is the end ལབ་ཡ་ཅིག་བྲིས་ཡོད་རེད་ད། ད་ཁོ་མི་འདུག་བསམ་གྱི་རེད་བ། ད་ཁོ་གཉིས་གཉིས་ཀས་ཁྱོ་ག་སྐྱེ་དམན་གཉིས་འཕྲོད་ཤག་བསམ་གྱི་རེད་བ། ཡིན་ནའི་བི་ཌིའོ་ནང་ལོགས་ལྟ་དུས་སྐབས་སུ་ལ་ཨེན་ཌི་མ་རེད། ཁོང་ཚོ་གིས་ཨེན་ཌི་ག་རེ་ག་ལ་སྐད་ཆ་བཤད་ཡོད་རེད། ད་ང་ཚོ་གི་སྤུ་གུ་འདི་མཚམས་བཞག་ཡིན་ལབ་ཡ་ཅིག་ཁ་ཤས་ཁོང་ཚོ་སྤུ་གུ་མང་པོ་རེད་ད། འོ་འདི་ད་འོ་འདི་ཀི་ལིག་བེཊ་ལབ་དགོས་རེད། བི་ཌིའོ་དཔེར་ན་ཡུ་ཊུབ་ནང་ཡོད། ཡུ་ཊུབ་ནང་ཚད་ད་new Bollywood movie ལབ་དུས་པོ་སི་ཊར་ལ་བོ་ལི་ཝུཌ་མུ་བི་གསར་པ་ཅིག་ཡོད་ད། ཡིན་ནའི་ནང་ལོགས་ལྟ་ག་འགྲོ་དུས་ཁོང་ཚོ་སའུ་ཐི་ལྟད་མོ། འོ་འདི་ཚོ་ལ་ཀི་ལིག་བེཊ་ལབ་རེད། དེ་འདྲ་མང་པོ་བྱས་པ་ཡིན་ན་ཨོ་ཌི་ཡེན་སི་གི་ཡིད་ཆེས་ལ་ཡོད། ད་དེ་འདྲ་ཡང་བྱེད་མཚམས་མཚམས་བྱེད་དགོས་རེད་ད་ཡང་། མཚམས་མཚམས་བྱས་ན་ཡག་པོ་ཡིན་ནའི་མང་པོ་ཞེ་དྲག་བྱས་ཡོད་མ་རེད། མང་པོ་བྱས་པ་ཡིན་ན་ཨ་ནི་མི་གི་ཡིད་ཆེས་བརླག་ནས་ཁྱོད་རང་གི་ཨོ་ཌི་ཡེན་སི་བར་ལ་ཀ་ནེག་ཤན་འདི་བརླག་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། འགྲོ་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 བྱས་ན་འགྲོ། རང་རང་སོ་སོའི་གི་ཤི་བའི་གནས་ལ་འགྲོ། མིག་ཆུ་བཏང་པའི་བཏང་སྟངས་འདི། ཁ་ནས་བཤད་པའི་བཤད་སྟངས་འདི། ངའི་སེམས་ཀྱི་ན་ཟུག་འདི་སུས་ཧ་གོ། ཕྱིན་ཚར་བའི་དུས་ལ་བསམ་བློ་མ་བཏང་། ཡོང་རྒྱུ་དེ་ལ་གྲ་སྒྲིག་བྱེད་དང་། སོ་སོ་ཡི་མི་ཚེ་འདི་ལ་ཞི་བདེ་དགོས་འདུག་ནོར་བ་ནོར་བ་དེ་ཚོ་བཅོས་ཅིག་བྱེད་དང་། ལག་པ་དེ་ཚོ་ཉེ་བ་བཟོས་དང་། གཞན་དང་མཉམ་དུ་མཐུན་པོ་བྱེད་དང་། མི་ཚེ་འདི་བཟང་ཞིང་འགྲོ་དང་འགྲོ། འགྲོ་བྱས་ན་འགྲོ། རང་རང་སོ་སོ་སུ་ཤི་བའི་གནས་ལ་འགྲོ། ཐེངས་མ་གཅིག་གཉིས་འགྲོ་ལྟ་ན་ཡག་པོ་གི་ཁྱེར་མ་སོ་སོའི་གི་བྱས་ཡོད། འོ་ང་འདི་དྲན་པ་བཟོས། ཝ་ཆི་ཊའིམ་རྒྱལ་ལ་ཡོད། ཊེག་ནིག་ཅིག་ལབ་དགོས། ད་རྫོགས་པ་འདི་བི་ཌིའོ་ཡོད། ཕོན་ཡོད་རོ། ཕོན་ནས་བི་ཌིའོ་པར་སྟོན་ཤག་བི་ཌིའོ་ཕུལ་ཅིག་འདི་ཡང་ཝ་ཆི་ཊའིམ་ཁེ་བ་བཟོ་གི་རེད་ད། ཁྱེད་རང་ཕོན་ནས་བྱེད་བསྡད་པ་ནས་ཡོད། ཡང་ཏིས་ཅིག་ག་ལ་འོར་ད། ཁ་ཆེ་ལ་ཁོ་རང་མོ་རང་ལྟ་བསྡད་པ་བྱོས། ཁྱེད་རང་གྲོགས་མོ་ད་གྲོགས་མོ་གསུམ་ཞིག་ཡོད་ན་ཡོད། ཨོན་བྱས་བཞག་བཞག་ལཱ་སི་བར་དུ་བཞག་བཞག་འདི་ཡང་ཝ་ཆི་ཊའིམ་འདི་ཆག་གོ་རེད་ད་ཡང་། འདི་ཝ་ཆི་ཊའིམ་རྒྱས་ས་རེད། རྒྱས་རྒྱུ་རེད། མུ་རྒྱས་རྒྱུ་རེད། རྒྱས་རྒྱུ་རེད། ཝ་ཆི་ཊའིམ་རྒྱས་ལ་ར། རེད། ལའིབ་འགྲོ་ནས་འགྲིག་གོ། རེད། རང་ལའིབ་འགྲོ་ར་ཡ། ཨ་ནི་ད་སྐད་ཆ་འགྲོ་ཤེས་ཁོང་ཚོ་དྲི་བ་བསྐུར་རྒྱུ་ལན་འགྲོ་ཡ། ཨ་ནི་ཅི་ར་ཨ་ནི་ཆུ་ཚོད་1་1་དུ་ཆགས་ཟིན་ཆགས་ད་ཝ་ཆི་ཊའིམ་འདི་ལའིབ་ཆུ་ཚོད་1་དུ་ཆགས་ཟིན། འདི་ག་རེ་ཟེར། འདི་མིང་ག་ལ་སོ། འདི་མོ། སན་སེཊ་ག་ལ་སོ། འདི་ནང་ཡོད་མི་ནུས་ནང་། མོ་ཧི་ཊོ་འགྲོ་ཞིག་ལ་མ་ཟ། ཨ་ལེ། སན་སེཊ་མོག་ཊེལ་ལ། ཁོང་ཚོ་ཅིག་ཌྲིང་སི་འདི་ཚོ་ང་ཚོ་པོ་རོ་མོ་ཤན་བྱེད་དགོས་རེད་ད་མཉམ་དུ། རེད། ངས་ད་ཡུ་རོ་རྒྱ་ཚེ་སན་སེཊ་མོག་ཊེལ། ཨ་ཆ་འདི་སན་སེཊ་མོག་ཊེལ་བྱས། ཨ་ནི། ཨ་ནི་མེང་གོ་ཤེག་མེང་གོ་ཤེག་ཨ་ནི་འདི་ད་ལྟ་ག་རེ། སྨུ་ཏི། སྨུ་ཏི་ག་འདྲ་འདུག་ཞིམ་པོ་འདུག་ཞིམ་པོ་འདུག་ཁྱོད་ཀྱི་བི་ཌིའོ་མཐོང་མཐོང་སོང་། ང་དྲན་པ་ཞིག་ངས་ཀྱི་ཅི་འདུག་ད། ཨ་ནི་པོ་རོ་ཕེ་ཤ་ནལ་བི་ཌིའོ་གྷ་ར་ཕར་ཅིག་རེད་ར། ཨ་ནི་བི་ཌིའོ་རྒྱག་སྟངས་སྐོར་ལ་དང་ཅིག་ཨ་ནི་ཊིབ་སི་འདྲ་ཅིག་ང་ཚོ་གི་ཨ་ནི། ཨོ་ཁེ། ད་ང་ཚོ་དཔེ་ཡག་པོ་བྱུང་སོང་། ད་རེས་རི་ཌིམ་ཀེ་ཧྥེ་ལ་ཨ་ནི་ད་ལྟ་ཨོ་པན་ཊོག་དེ་ཡག་པོ་བྱུང་སོང་ར། ཨ་ནི་ང་ཚོ་མཉམ་དུ་ལ་ཐེག་ཅོ། ཨ་ནི་དེ་ཕུལ་བྱུང་། དེ་ལས་ཨ་ནི་དེ་རབ་བརྟན། As usual, as usual. འདི་ངས་ག་ཅི་ལབ་ལབ་གི། འདི་ནམ་གྱི་དེ་སི་ཊོ་རི་ནང་ལ་ཁོ་རང་དེ། ཁ་ལག་ཚ་བོ་འདི་ད་གིར་ད། As usual ལབ་ཡ་ཅོ། ང་ཚོ་ཁ་ནང་ཆུ་འཁོར་བྱས་ཅོ། འོ་འདི་ལ་ཡིན། ང་ཚོ་ཁ་ནང་ཆུ་འཁོར་ཡ་ཅོ། ང་ཚོ་ཟ་ཡ་དོ་རོ་ཡིན་ནའི་དེང་སང་ང་ཉི་མ་ལྔ་འགྲོ་སོ་རོ་ཌའེ་ཊིང་ཡིན་ད་དགོང་དག་དེ་ཅི། དང་པོ་གཅིག་འདི་ལ་དང་པོ་གཅིག་འདི། ལགས་སོ། ཨ་ནི་དཔེ་ཡག་པོ་བྱུང་སོང་། ཨ་ནི་ thank you ཐུགས་རྗེ་ཆེ། སླེབས་པ་དེ་དངོས་གནས་དགའ་པོ་བྱུང་སོང་ར། ད་ཕུལ་བྱུང་ང་ཚོ་ནམ་རྒྱུན་འབྲེལ་བ་ཡོད་ར། ཨ་ནི་རབ་བརྟན་ཡོད་ར། གསར་པ་མང་པོ་ཤེས་སོང་། གསར་པ། ཨ་ད་ thank you ལགས་སོ། གསར་པ། ལགས་སོ། ཡ་ཡ། ཨ་ནི་ང་ཚོ་འགྲོ་འགྲོ་བྱེད་དགོས་ར། ཨོ་ཁེ་འགྲོ། Let's go. དེ་ཁོ་མེ་ཊྲིག་སི་གི་ཅིག་ཧི་རོ་དེ་འགྲོ་བར་ད། དེ་སྐྲ་ཡེ་རིང་པོ་ཆགས་ཤིག་གི། Fully looks རེད། Fully looks. འགྲོ། ཡོད་པ་འདི་འདོད་པ་མེད་ན་འགྲོ། སེམས་འདི་ལ་དཀའ་ངལ་འདུག་ན་འགྲོ། འཚོ་བ་འདི་ཤེས་མ་ཐུབ་ན་འགྲོ།